ད་ད་གིན་ངས་དེ་ཅིག་ཤོད་དགོས་བསམ་སོང་། ག་རེ་ཟེར། ད་གིན་ཁོང་དེ་ག་རེ་ཟེར། ཁོ་མིང་བློ་བཟང་ཡེ་ཤེས་ཟེར་རོ། ཁོ་ད་ལྟ་དེ་དྲི་བ་ཅིག་གཏོང་ཟེར། ད་གིན་དེ་ཡིག་ཐོག་ལ་ཕུལ། ཁོ་ད་གིན་དྲི་བ་དེ་ད་ཡང་ཁོ་འགྲོ་དགོས་ཡོད་ལབ་སོང་ཨ། ཨོ་ཡ་ཨོ་ཡ། ཁོ་ག་རེ་ཟེར། ཨ་ནི་ཁོ་དྲི་བ་འདི་རེད་ཤག་ག་རེ་ཟེར། དགའ་ལྡན་ཕོ་བྲང་གི་ངོས་ནས་ཨ་ནི་སྤྱི་པའི་གི་དབང་ཆའི་ཐོག་ལ་སྤྱི་པའི་དབང་ཆ་ག་འདྲ་ཟེར་ཏེ་བཞེས་ཐུབ་ཀྱི་ཡོད་རེད་ཟེར་གི། ག་ཚོད་ད་གིན་ང་ཚོའི་སྐད་ཆ་བྱུང་དེ་འདི་འདྲ་ལབ་སོང་ཁོ། བྱས་ཙང་དེ་ཡིན། ད་ང་ཚོ་འདུག་སེ་བལྟ་བ་ཡིན་ན་ཨ་ནི་དགའ་ལྡན་ཕོ་བྲང་གིས་བོད་སྤྱི་པའི་དབང་ཆ་བཞེས་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་རེད་ཟེར་ལབ་ན། མི་མང་པོ་ཅིག་གིས་ག་རེ་ཟེར་སྣང་བ་སྐྱེ་འགྲོ་གི་མ་རེད། ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཆོས་ཕྱོགས་ཀྱི་ད་བྱེད་པའི་ག་རེ་ཟེར་དགོས་རེད། ད་མཛད་པ་ཟེར་ནི་མི་འདུག་འདི་ཚོ་གི་ད་གང་ག་ཚོ་དབང་དུ་བསྡུ་གི་རེད་ཟེར་འདུག་འདུག་ཡོད་པ་ཤེས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་ཙང་ད་ཅི་རེད། གཉིས་པ་འདི་ལ་ད་ལྟ་དེ་རེད། ད་ལྟ་གོང་དུ་ཨ་ནི་ལེགས་བཤད་ལགས་ཀྱིས་གསུང་ཡ་དེ་ཅིག་གསུངས་སོང་། ག་རེ་ཟེར་ན་ཨ་ནི་ཧ་མོ་ཆུ་བཞི་སྒང་དྲུག་གི་སྐད་ཆ་བཤད་པ་རེད་ཟེར། ག་རེ་ཟེར། ང་ཚོ་མི་ཚང་གཅིག་གི་ཆེད་དུ་དཀའ་ལས་དེ་འདྲ་རྒྱག་ཐུབ་མི་འདུག་ད་ལྟ་བར་དུ་མི་ཚང་གཅིག་གི་ཆེད་དུ་བློས་བཏང་མང་པོ་བྱས་བཞག་ཟེར་དེ། ད་ཧ་མོ་མི་ཐོག་རྒན་པ་དེ་ཚོ་ཧ་མོ་ནས་མགོ་ཚོས་ཡོད་རེད། ཡིན་རེད། ད་ད་ལྟ་ང་ཚོ་གི་གཞོན་སྐྱེས་མང་པོ་ཞེ་པོ་ཅིག་གིས་མགོ་ཚོས་ཀྱི་ཡོད་མ་རེད་ད། ག་རེ་ཟེར། བོད་མི་འདི་གས་ཀྱི་ཨ་ནི་མི་ཚང་གཅིག་གི་ཆེད་དུ་དཀའ་ལས་ག་འདྲ་སེ་རྒྱབ་པ་ཡོད་རེད། འོ་ན་མི་ཚང་གཅིག་དེ་ག་འདྲ་སེ་བྱེད་ཀྱི་ཡོད་རེད། འོ་ན་མི་ཚང་གཅིག་དེ་ང་ཚོ་དངོས་གནས་ཀྱི་ཨ་ནི་ཅིག་བོད་སྤྱི་པའི་གི་ཐོག་དང་བོད་མི་རིགས་ཀྱི་ཆེད་དུ་ཁོ་ཚོ་གི་ལས་ཀ་འདྲ་པོ་ཅིག་བཟོ་གི་ཡོད་རེད་ཟེར་ཡ་སྐད་ཆ་དེ་རེད་ད། བྱས་ཙང་དེ་འདྲ་ཡིན་དུས་སྒང་ལ་ད་དེ་ལས་འཕྲོས་པའི་ངས་ད་ལྟ་ཅི་དེ་བཤད་དགོས་བསམ་སོང་། ཉེ་ཆར་ཨ་ནི་འདི་ཅིག་ཐོན་འདུག་ག་རེ་ཟེར་ན་ཨ་ནི་བཀའ་བློན་ཟུར་ཁང་གི་ཨ་ནི་ཁོ་རང་ནང་མི་དེ་ཚོ་གི་ཟུར་ཁང་དབང་ཆེན་དགེ་ལེགས་ཀྱི་ནང་མི་དེ་ཚོ་གི་ཨ་ནི་ཁོ་ཚོ་གི་ད་ཕར་བསྒྲགས་གཏམ་ཟེར་ནི་མི་འདུག་དེ་འདྲ་ཅིག་མར་སྤེལ་ཤག་དེ་སྤེལ་དགོས་ཡ་གི་ག་རེ་ཐུག་ཤག་ཟེར་ན་ད་ལྟ་དེ་རྒྱ་ལོ་དོན་གྲུབ་ཀྱིས་བཀའ་བློན་སྦུག་ཐོབ་པ་ཟེར་གི་ད་དེབ་ཅིག་བཏོན་ཡོད་རེད་པ། འོ་དེ་གི་ཐོག་ནས་ག་རེ་བཤད་ཡོད་རེད་ཟེར་ལབ་ན། ཨ་ནི་ཁོ་གི་ལོ་རྒྱུས་ནང་ག་རེ་བྲིས་ཡོད་རེད་ཟེར་ན། བཀའ་བློན་ཟུར་ཁང་དབང་ཆེན་དགེ་ལེགས་དེ་ཨ་ནི་ད་རྒྱ་མི་གི་ད་ག་རེ་ཟེར་དགོས་རེད། ད་ལག་ཆ་འདྲ་པོ་ཅིག་ཡང་ན་རྒྱ་མི་གི་སོ་པ། ཡང་ན་རྒྱ་མི་གི་ལག་ཆ་འོ་དེ་འདྲ་འདྲ་པོ་ཅིག་རེད་ཟེར་ནས་ད་དེ་འདྲ་གི་ཧམ་བཤད་ཆེན་པོ་དེ་འདྲ་བཤད་འདུག་ད་འོ་ན་དེ་འདྲ་བཤད་ག་རེ་རེད། དཔེ་ཆ་བཞག་ན། བཀའ་བློན་ཟུར་ཁང་དང་ཨ་ནི་ཅིག་གཡུ་ཐོག་ཟེར་ཡ་དང་ཟུར་ཁང་དང་ཕག་ལོ་སོགས་པ་འདི་ཚོ་སྐུ་དྲག་གཉན་པོ་འདི་ཚོ་ཨ་ནི་ཅིག་དམིགས་བསལ་གྱི་ད་ལྟ་ཞྭ་སྒབ་པ་དབང་ཆེན་བདུད་འདུལ་ལ་སོགས་པ་འདི་གས་འདི་ལྔ་བཅུ་ང་ག་ཟེར་དེ། 59་གི་གོང་ལ་ག་རེ་བཤད་ཀྱི་ཡོད་རེད་ཟེར་ལབ་ན། འདི་གས་འདི་ད་རྒྱ་ནག་ལ་མ་དགའ་མཁན་གྱི་ཨ་ནི་རྒྱལ་ཞེན་རིང་ལུགས་ཀྱི་ལྟ་བ་ཡོད་མཁན། འདི་གས་འདི་ད་བོད་རང་བཙན་རྩོད་མཁན་གྱི་ད་འདི་ཚོ་གཙོ་བོ་འདྲ་པོ་ཅིག་ལ་བརྩི་གི་ཡོད་རེད། ཁོ་རྒྱ་ནག་ངོས་ནས་དེ་ག་རང་ངོས་འཛིན་བྱེད་ཀྱི་ཡོད་རེད། བོད་པའི་ངོས་ནས་དེ་ག་རང་ངོས་འཛིན་བྱེད་པ་རེད། འོ་ན་རྒྱ་ལོ་དོན་གྲུབ་ཀྱིས་བཀའ་བློན་སྦུག་ཐོབ་པ་ཟེར་དེ་ལ་སྐད་ཆ་འདི་འདྲ་བཤད་དགོས་ཡ་གི་ག་པར་ཐུག་གི་ཡོད་རེད་ཟེར་ལབ་ན། ད་འདི་ལས་ཨ་ནི་བཀའ་དགེ་ཡིག་ཚང་ཡང་ན་དགའ་ལྡན་ཕོ་བྲང་འདི་གིས་བོད་སྤྱི་པའི་ལ་དབང་ཆ་བཤད་པ་དེ་དེ་ནས་ཧ་གོ་གི་ཡོད་རེད། ངའི་བསམ་པ་དེ་དྲན་གི་ཡོད་རེད། ལོ་རྒྱུས་མང་པོ་ཅིག་ལ་བལྟ་ན་དེ་ག་རེ་རེད་ཟེར་ལབ་ན། དཔེ་ཆ་བཞག་ན། ད་ཁོ་ཚོ་གིས་བཀའ་བློན་གྱི་ནང་ལོགས་ལ་ཨ་ནི་སྐུ་དྲག་རལ་གྲི་ཤོག་ཐོག་དང་སྟག་བྲག་ཤོག་ཐོག་གཉིས། བྱས་ཙང་སྟག་བྲག་གི་ཤོག་ཐོག་གི་རིགས་དེ་གི་ཐམས་ཅད་ཨ་ནི་ད་ཡ་བཞི་ཚང་གི་དགྲ་ཡིན་ཟེར་དགོས་པ་རེད་ད། དགྲ་ཡིན་ཟེར་ནས་ཨ་ནི་ཐོག་ད་རང་ཡིན་ནས་ཁོ་ཚོ་གིས་ཨ་ནི་བའི་དགྲ་ཤ་ལེན་ཡག་གི་མཚམས་དེ་བཞག་ཡོད་མ་རེད། དུས་ད་ལྟ་ཡིན་ནས་དགྲ་ཤ་ལེན་བསྡད་ཀྱི་ཡོད་རེད། རྒྱུ་མཚན་ག་རེ་ཟེར་ལབ་ན། ཁོ་ལོ་14་སྐབས་ལ་ཡ་ཨ་ནི་བའི་ནང་ཆེན་བསྡད་པའི་སྐབས་ལ་ཨ་ནི་ཁྱི་པགས་པ་དེ་དྲངས་སོང་། ཁྱི་པགས་པ་ཤི་རེད་པ་ད། རྒྱལ་བ་རིན་པོ་ཆེ་པགས་པ། བྱས་པ་ཙང་ད་དེ་གས་དེ་ཁོ་རང་ཨ་མ་གིས་ཟེར་གྱི་འདུག་སྤུ་གུ་ཚོ་ལ་ཨ་མ་གིས་ལབ་ཀྱི་འདུག་དེ་གླང་ཆེན་སྨྱོན་པ་ཟེར་གྱི་ཨ་ནི་བའི་རི་མགོ་ལ་ཡོད་པའི་གི་དུག་དེ་སྤྲད་ནས་ཤི་སོང་། བྱས་ཙང་དེ་ཡིན་ཙང་དེའི་ཐོག་ནས་ཨ་ནི་དེ་སྤྲད་མཁན་དེ་སུ་ཡིན། སྟག་བྲག་རིན་པོ་ཆེ་གཙོས་པའི་གི་སྟག་བྲག་གི་གཞུང་ཡིན། འོ་འདི་གས་དེ་དེ་ཡི་རྒྱབ་ལ་བསྡད་མཁན་སྐུ་དྲག་གཉན་པོ་ཤོག་ཐོག་དེ་ཚོ་ཡིན། བྱས་ཙང་འདི་གས་ཀྱིས་བྱས་ཡོད་ཟེར། ད་འདི་ཁོ་རང་ཨ་མ་གི་སྐད་ཆ་ཡིན་ཟེར། ད་འདི་ཡ་བཞི་ཚང་གི་དུས་ད་ལྟ་བར་དུ་ཁོ་རང་ཚོ་འདི་ལག་བསྟར་བྱེད་དུས། གཞན་ང་འདི་སྐོར་ལ་ཕྱིས་སུ་རྒྱ་གར་ལུང་པ་ནང་སླེབས་པའི་རྗེས་ལ་ཨ་ནི་རྒྱ་ལོ་གིས་ཨ་ནི་ཁམས་པ་མི་སེར་གྱི་ཁམས་པ་དེ་ཚོ་བེད་སྤྱོད་བཏང་ནས་ཨ་ནི་སྐུ་དྲག་གཉན་པོ་དེ་ཚོ་རྡ་རམ་ས་ལ་བསྡད་མི་འདུག་གི་མཐར་སྐྲོད་གཏོང་ཡ་དང་བཀག་ཉར་སྤྲད་ཡོད་ཚུལ་ཐག་གཅོད་ཚང་མ་ཐམས་ཅད་གཅིག་ཁུངས་གཅིག་དེ་རེད། ཨོ་གཅིག་དེ་རེད། གཉིས་པ་དེ་ལ་ག་རེ་རེད་ཟེར་ལབ་ན། ཁོ་རང་གི་ལོ་རྒྱུས་འདི་ལ་བྲིས་ཡོད་རེད། ཨ་ནི་ཁྱི་པགས་པ་བསད་སོང་ཟེར་ནས་དེ་བྲིས་ཡོད་རེད། མ་ཟད་གཞན་དག་ཕར་བཞག་ཉེ་ཆར་རང་ཨ་ནི་རྒྱ་ལོ་དོན་གྲུབ་ཀྱི་སྤུ་གུ་ཡིན་ཟེར་གྱི་ད་བོད་སྐད་ཁོ་རང་ཐང་ཐང་ཞིག་ཤེས་ཀྱི་མི་འདུག་དེའི་ཡན་ཆད་ཀྱི་ཨ་ནི་ཤེས་འོང་འདུག་སྟག་བྲག་གཞུང་རེད། སྟག་བྲག་གིས་བྱས་པ་རེད། ཁྱི་པགས་པ་བསད་པ་རེད། བྱས་ཙང་ཁོ་ཚོ་དུས་ད་ལྟ་བར་དུ་དགྲ་ཤ་ལེན་ཡ་ཚང་མ་དེ་རེད། ད་དེ་ལས་བརྟེན་པའི་གི་དཔེར་ན་ཆུ་བཞི་སྒང་དྲུག་གི་གནོད་སྒྲོག་ཡིན་ན། ལྷག་པར་དུ་གློ་གི་གནོད་སྒྲོག་ཨ་ནི་ཅིག་བཀའ་བློན་ཟུར་ཁང་དང་ཨ་ནི་ཅིག་གཡུ་ཐོག་དང་ཨ་ད་འདི་གའི་མང་པོ་ཅིག་ལ་དཀའ་ངལ་སྤྲད་ནས་མཐར་སྐྲོད་གཏོང་ཡ་དེ་ཚོ་ཁོ་ཚོ་གི་ད་ལས་ཀ་དེ་བྱས་པ་རེད། ལས་ཀ་དེ་བྱས། ལྷག་པར་དུ་ཨ་ནི་བོད་ཀྱི་སྤྱི་པའི་གི་ཐོག་ལ་ཡ་སྔ་མ་ནས་ཁྱི་ཤ་པའི་སྒང་ཐོག་ལ་ཡ་སྲས་མང་པོ་ཞེ་པོ་ཅིག་ཡོད་རེད། ད་བཞག་བཞག་སྲས་དེ་གའི་དེ་ཆ་ཚང་ཨ་ནི་ག་ས་རྒྱ་ལོ་དོན་གྲུབ་ཁོ་རང་གི་ ཟ་བ་རེད། ཟ་བ་ཙམ་མ་ཟད་ཧོང་ཀོང་དེ་པ་ལ་སློབ་གྲྭ་རྒྱག་ཡོད་རེད་ཟེར་གྱི་ཡོད་རེད། གང་ལྟར་ཚང་མ་ཁོ་རང་ཚོ་བེད་སྤྱོད་བཏང་བ་རེད། དེ་བཏང་ནས་ཨ་ནི་གཞུག་གུ་དེ་ནག་པོ་དེ་སུ་གིས་གཡུགས་རེད་ཟེར་ན་ཚ་རོང་གིས་གཡུགས་ཡོད་རེད་བ། ཚ་རོང་ནང་མི་གིས་སྐད་རྒྱག་སོང་བ་ས་ཅི་ལ། ཨོ་དེ་ཚ་རོང་གིས་གཡུགས་ཡོད་རེད། བྱས་ཙང་ད་དེ་གས་དེ་ད་ག་རེ་ལབ་དགོས་ཡོད་ཟེར་ན་རྒྱ་ལོ་གིས་ད་ལྟ་བར་དུ་འདི་བྱས་བྱས་བྱས་མི་ལོ་རྒྱུས་ཉམས་ཞིབ་པ་དང་མི་སྤྱི་ཚོགས་ཀྱི་ཐོག་ལ་ཆེད་ཀྱི་ཆབ་སྲིད་པ་ཚང་མ་ལོ་རྒྱུས་ཤེས་མཁན་ཚོ་ག་རེ་ཟེར་ན་གང་ག་ཨ་ནི་སྒེར་གྱི་དགྲ་ཤ་རེད་ཤག་ཟེར་མི་མང་པོ་ཞིག་གཉིས་ཟེར་གྱི་ཡོད། བྱས་ཙང་དེ་ལ་བརྟེན་ནས་ད་ཁོ་གིས་དེ་ཁོ་སྒེར་གྱི་དགྲ་ཤ་ལེན་གྱི་མེད་པའི་གི་རྣམ་པ་ཐོན་ནས་ཨ་ནི་ཅི་མི་སེར་གྱི་ཟ་ཁང་དེ་ཚོ་ལ་ཁོ་གིས་ལོ་རྒྱུས་ཀྱི་ཐོག་ལ་ནག་པོ་བཟོ་ཡ་གི་ཐབས་ཤེས་འདི་འདྲ་བཏང་ཡོད་རེད། འདི་ནས་ཧ་གོ་གི་རེད། དོན་དག་གཅིག་དེ་རེད། དོན་དག་གཉིས་པ་དེ་ལ་ག་རེ་རེད་ཟེར་ལབ་ན། འདི་རེད་ད། མི་སེར་གྱིས་ད་ལྟ་ད་རྒྱལ་བ་རིན་པོ་ཆེ་ལ་ཨ་ནི་ངན་ལྷད་རྒྱག་མཁན་ཟེར་དེ་མི་འདུག་གཙོ་བོ་འདྲ་པོ་དེ་རྒྱ་ལོ་ཆགས་ཀྱི་ཡོད་རེད། ད་ལྟ་ང་དེ་མི་དེ་དྲན་གྱི་མི་འདུག་དབྱིན་ཇི་གི་རྩོམ་པ་པོ་ད་སྐད་གྲགས་ཆེ་བ་ཅིག་རེད། དེ་གིས་ག་རེ་ལབ་ཡོད་རེད་ཟེར་ལབ་ན། 1950 གྲངས་ནས་60 གྲངས་དང་70 གྲངས་བར་དུ་ཏཱ་ལའི་བླ་མའི་གི་ད་དཔེ་ཡིད་འཕྲོག་ས་མགུ་གཏད་ས་གཙོ་བོ་དེ་སུ་རེད་ཟེར་ན་ཁྲི་བྱང་རིན་པོ་ཆེ་རེད་ཤག་ཡོད་རེད་ད། ལོ་རྒྱུས་ན་དེ་ག་རང་བྲིས་ཡོད། ཁོ་དབྱིན་ཇི་གི་ལོ་རྒྱུས་ཐོག་ལ། ད་དེ་ནས་ཕྱིས་སུ་དེ་ནས་རྒྱ་ལོ་གིས་ག་རེ་བྱས་ཟེར་ན་ད། སྐྱབས་རྗེ་རིན་པོ་ཆེ་ལ་ཁོ་ཚོ་ཁོང་ཚན་བཤད་ཡིན་འགོ་དེ་ག་ནས་བརྩི་དགོས་རེད་ཟེར་ལབ་ན། ད་ད་ལྟ་ངེད་ཀྱི་གོང་དུ་བཤད་བཞག་ཡོད་བོད་ཀྱི་སྐུ་དྲག་གནས་པ་ཚོ་ཡིན་ན་འདྲ་འདུག་ཨ་ནི་ཆོས་ལུགས་ཀྱི་བླ་ཆེན་ཆོས་ལུགས་ཁག་གི་བླ་ཆེན་ཚོ་ཡིན་ན་འདྲ་འདུག་བོད་ཀྱི་ཨ་ནི་དཔེར་ན་སྐུ་ངོ་འབྱོར་ཕྱུག་ཐུབ་བསྟན་གྱིས་བཤད་ཡོད་རེད་དེ་ག་རེ་ཟེར། རྡ་རམ་ས་གི་གྲོས་ཚོགས་ཁོ་རང་ཨ་ནི་སྐྱབས་རྗེ་རིན་པོ་ཆེ་གི་ཨ་ནི་བླ་བྲང་ཁོ་རང་གྲོས་ཚོགས་ཀྱི་དེ་འཁྲིས་ལ་བཞག་དགོས་ཡ། ག་རེ་ཟེར་ན་དུས་དང་རྣམ་པ་ཀུན་ཏུ་འཛིན་སྐྱོང་གི་ལས་ཀ་དེ་ཚོ་ཉི་མའི་གུང་ལས་ཀ་ཞིག་དགོང་དག་འཕྲོས་ཏེ་སྐྱབས་རྗེ་རིན་པོ་ཆེ་སྐུ་མདུན་ལ་བཅར་ནས་དེ་འདྲའི་ག་ཟེར་དགོས་རེད། གནད་འགག་ཆེ་ཤོས་དེ་དེ་འདྲ་བརྩི་དགོས་ཡ་ཚང་མ་བྲིས་ཡོད་རེད། འབྱོར་ཕྱུག་ཐུབ་བསྟན་ལོ་རྒྱུས་ལྷག་པར་དུ་ཨ་ནི་དེ་རིང་ཁ་སང་བི་ཀའི་ག་རེ་ཟེར་ཆེད་དུ་མངགས་ནས་སྐུ་སྒེར་ཡིག་ཚང་གི་གསོ་སྦྱོང་བྱས་བྱས་ཀྱི་མི་དེ་འདྲས་ཀྱིས་ཨ་ནི་སྐྱབས་རྗེ་རིན་པོ་ཆེ་དགོན་པ་བཙུགས་དུས་སྐབས་ལ་ཞེ་པོ་ཅིག་སྡུག་ཅག་བཙུགས་རེད། ལྷག་པར་དུ་སྐུ་ངོ་འབྱོར་ཆེན་གྱིས་ཨ་ནི་བི་ཀའི་ག་རེ་ཟེར། གྲི་བརྡེགས་ནས་ཨ་ནི་ག་རེ་ཟེར་རོ་ལངས་བརྒྱབ་ནས་གྲི་བརྡེགས་ནས་དེ་བྱས་པ་རེད་ཟེར་དེ་ནས་ཁོ་ཚོ་ད་སྐུ་སྒེར་ཡིག་ཚང་མི་དེ་འདྲ་བཤད་ཀྱི་འདུག་བ། དེ་ན་འདི་གས་དེ་ག་རེ་རེད་ཟེར་ལབ་ན། འབྱོར་ཕྱུག་ཐུབ་བསྟན་གྱིས་དེ་འདྲས་ཀྱི་སྐྱབས་རྗེ་རིན་པོ་ཆེ་ལ་མཚན་སྨད་ཤོད་པ་དེ་འདྲས་མ་རེད། ཨ་ནི་དགོན་པ་སྐྱབས་རྗེ་རིན་པོ་ཆེ་དགོན་པ་འཛུགས་པའི་སྐབས་ལ་ང་ཡོད། ཡོད་པ་ཙམ་མ་ཚད་ཨ་ནི་ཁོ་རང་གི་ལོ་རྒྱུས་ཁོ་རང་ན་བྲིས་ཡོད་རེད་ད། སྐྱབས་རྗེ་རིན་པོ་ཆེ་དགོན་པ་འཛུགས་སྟངས་མཐའ་མ་དེ་ག་རེ་བྱེད་སྟངས་དེ་གས། ལྷག་པར་དུ་ཨ་ནི་ཕྱི་ལོ་1981གི་ལོ་ལ་ལོ་འགོ་དེ་ལ་ཨ་ནི་ད་སྐྱབས་རྗེ་རིན་པོ་ཆེ་ལ་རྡ་རམ་ས་ལ་དཀའ་ངལ་ཞེ་པོ་ཅིག་བཟོས་འདུག་ཨ་ནི་ཆབ་མདོ་འཕགས་པ་ལྷ་ཡན་ཆད་ལ་ཞུས་པ་རེད་བ། ད་ཕར་གདན་འདྲེན་ཞུ་དགོས་འདུག་ད་སྐྱབས་རྗེ་རིན་པོ་ཆེ་ལ་དཀའ་ངལ་ཞེ་པོ་ཅིག་དེ་གས་ཧ་མོ་ངས་ལོ་རྒྱུས་ནི་མ་འདྲ་ཁ་ཐོག་ནས་བཤད་ཚར་དེ་རེད་ད། བྱས་ཙང་འདི་འདྲ་ཡིན་ཙང་ད་ཁོ་ཚོ་གི་ཐོག་ད་རང་ཡིན་ནས་འདི་གས་དེ་ཁོ་ཚོ་སྐུ་དྲག་ཤོག་ཐོག་གི་རིགས་དང་ཨ་ནི་བི་གས་ཅི་ག་ས་འོ། ད་ལྟ་དེ་སྟག་བྲག་ཤོག་ཐོག་གི་དང་ཨ་ནི་ཅི་དེ་སྔ་ཕན་ཆད་ཡ་བཞི་ཚང་གི་ཁོང་ཚན་སེམས་གསོ་གི་མི་དེ་ཚོ་མི་ཆེན་བླ་ཆེན་ག་འདྲ་ཅིག་ནས་ཁོ་ཚོ་ཏག་ཏག་བཟོས་བཞག་ད་ལྟ་ཡིན་ནའི་ང་ཚོ་བོད་མི་མང་གིས་ཤེས་མ་རེད། སྒོས་སུ་ཁམས་པ་དེ་ཚོ་ཤེས་ཀྱི་ཡོད་མ་རེད། དེ་གས་དེ་དངོས་སུ་ཐོན་ནས་ལས་ཀ་བྱེད་ནས་དེར་བྱེད་བྱེད་མཁན་དེ་ཚང་མ་ཐམས་ཅད་ཁམས་པ་བེད་སྤྱོད་བཏང་ཡོད་རེད། འོ་ན་དེ་གས་དེ་ཁམས་པ་གིས་ཁོ་རྒྱ་ལོ་དོན་གྲུབ་ལ་ཡིད་ཆེས་བྱས་ནས་རེད་ཟེར་ན་མ་རེད། ག་རེ་ཟེར་ན་ཁོ་ཚོ་དེ་བར་ལ་ཏཱ་ལའི་བླ་མའི་གི་དད་པའི་གི་དམ་ཚིག་ཟེར་དགོས་རེད་ཅོ་ར། ད་དད་པ་དེ་བེད་སྤྱོད་རང་བཏང་ནས་ཨ་དེ་དད་པ་དེ་རྒྱལ་བ་རིན་པོ་ཆེའི་བཀའ་རེད་ཟེར་ནས་ཁོ་ཚོ་ད་ཡིན་ཡིན་གྱི་རེད་བ། འོ་དེ་འདྲས་བྱས་ནས་ད་ལྟ་བར་དུ་སྤྱི་ཚོགས་ལ་དཀའ་ངལ་ད་ལྟ་ང་ཚོ་གི་བགྲང་བྱ་ཡ་གི་ཚོ་ཁག་13དང་ད་དེ་ནས་རྙོག་དྲ་མང་པོ་ཞིག་བཤད་ཀྱི་ཡོད་རེད་བ། ད་དཀའ་ངལ་མང་པོ་ཞིག་མྱོང་ཡོད་རེད་བ། དེ་གས་དེ་ཚང་མ་འདི་ནས་ཡོང་རྒྱུ་དེ་ཅི་རེད། ད་དེ་ནས་ད་ད་རུང་ཡིན་ན་ད་ད་ར་ག་རེད་ཟེར་ལབ་ན་དཔེར་ན། ཕྱི་ལོ་2011གི་ལོ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཆབ་སྲིད་ཀྱི་སྐུ་དབང་ད་ཁོ་རང་གི་བཙན་བྱོལ་སྒྲིག་འཛུགས་འདི་གི་ཡོད་བཞག་པ་ཚང་མ་ཐམས་ཅད་སྤྲད་ཀྱི་ཡིན། རྒྱ་ནག་གཞུང་ནས་ཡུལ་གྱར་སྲིད་གཞུང་ཟེར་བ་སྲིད་གཞུང་ཅིག་ལ་ངོས་འཛིན་བྱས་འདུག་རྒྱ་ནག་ཡིན་ན། ད་རང་ས་དེ་ཡུལ་གྱར་སྲིད་གཞུང་ལབ་ཀྱི་འདུག་བ། དེ་ཙང་ཡུལ་གྱར་སྲིད་གཞུང་ཟེར་ན་ཡུལ་ལ་གྱར་བའི་སྲིད་གཞུང་། བྱས་ཙང་དེ་གའི་ཡུལ་གྱར་སྲིད་གཞུང་གི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཁོ་ཡིན། ལྷག་པར་དུ་བོད་མི་མང་ད་ཁོ་ཚོ་འཛམ་བུ་གླིང་ན་བཤད་ཡ་ག་རེ་ཟེར་བོད་མི་མང་གི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་བླ་ན་མེད་པ་དེ་ཡིན་ཟེར་གྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་ཙང་ད་ཁོ་གི་འདི་2011གི་ལོ་ལ་ཨ་ནི་ཆབ་སྲིད་ཀྱི་སྐུ་དབང་དེ་ཚང་མ་ཐམས་ཅད་བློ་བཟང་སེང་གེ་ལ་ཕར་སྤྲད་དགོས་ཡིན་ཟེར་གྱི་ཁོ་རང་གི་མི་ཐུག་མ་ཁེལ་ཅིག་ཡིན་ནའི་ཁོ་རང་ག་རེ་བྱས་ཡོད་རེད། ཆབ་སྲིད་ཀྱི་ད་དངོས་སུ་གི་དཔོན་པོ་གི་མེད་པ་ཡིན་ན་ད་དེ་ཆབ་སྲིད་ཀྱི་ཁ་ལོ་སྒྱུར་མཁན་ཟེར་ནས་མི་འདུག་སྒང་ལ་དེ་ཡིན་ཁོ་རང་རེད། ཁོ་རང་བརྗོད་བསྡད་ཡོད་རེད། འོ་དེ་རེད། ད་འདི་ནི། ད་འདི་ག་རེ་བྱེད་དགོས་རེད་ཟེར་ན་དཔེར་ན་རྒྱ་ལོ་ག་རེ་ད་དེ་རྒྱ་ལོ་ལ་སོགས་པ་འདི་ཚོ་ག་རེ་བསམ་དགོས་རེད་ཟེར་ན་ད་དེ་ཁོ་ཚོ་གི་ག་རེ་ཟེར་2011ནས་ཆབ་སྲིད་སྐུ་དབང་ནས་མར་སྤྲད་པ་ཡིན་ཟེར་ན་ཨ་ནི་ཁོ་ཚོ་ཕ་གིའི་རྒྱལ་བ་རིན་པོ་ཆེ་ད་ཆོས་རྐྱང་རྐྱང་མ་གཏོགས་ཁྱད་དེ་བྱེད་དགོས་མེད་ཟེར་ནས་ཨ་ནི་ཁོ་རང་མི་ཚེ་འདི་གི་ཐོག་ལ་ད་ཅིག་ཕྱི་རྒྱལ་ཁག་དང་ག་ས་ག་ལ་མཛད་པ་འཕྲིན་ལས་གང་ལ་གང་འཚམ་མཇལ་ཚར་སོང་། ད་ཁོ་རྒྱ་ནག་ལ། ཁོ་ཚོ་ཡ་བཞི་མི་ཚང་དེ་གིས་རྒྱ་ནག་ལ་ཅིག་བྱེད་དགོས་བསམ་གྱི་ཡོད། བྱས་ཙང་དེ་འདྲ་ཡིན་དུས་2016ལ་ཁོ་ཚོ་འབྱོར་འགྲོ་ཚར། 2011གི་སྐབས་ལ་ཁོ་ཚོ་ག་རེ་དྲན་ཡོད་རེད་ཟེར་ན་ད། སྒྲིག་འཛུགས་དེ་ཨ་ནི་བོད་གཞུང་ཟེར་དེ་སྒྲིག་འཛུགས་ལ་ཕར་སོ། ཁོ་ཚོ་མི་དེ་བདེན་པ་ནས་མཇལ་ཕྱིར་ཅིག་ཟེར་དེ་ཚོ་ཁོ་རང་ཚོ་མི་ཁ་ཤས་ཅིག་ཕར་བཟོས། དེ་ནས་མར་བཟོས་ནས་ད་དེ་མཐོང་འདྲ་བ་དང་མ་ཆགས། བློ་བཟང་སེང་གེ་ཡིན་ནི་བ་ད་ག་ད་ཧ་ལམ་མ་སོང་ན་དེ་ཅིག་སྲིད་བློན་ཟེར་ཡ་འདྲ་དེ་འདྲ་གས་མ་རེད། ཚོགས་པ་ཅིག་གི་དབུ་ཁྲིད་འདྲ་པོ་ཅིག་ད། བཙན་བྱོལ་སྒྲིག་འཛུགས་ཀྱི་དཔེར་ན་སྨན་ཁང་ཞིག་གི་དབུ་འཛིན་འདྲ་པོ་ཅིག་རེད་ཟེར་ནས་ཏཱ་ལས་དེ་བཤད་ཡོད་རེད། འདི་གི་བཤད་ཡས་དེ་ག་རེ་རེད་ཟེར་ན་ཁོ་ཚོ་བློ་བཟང་སེང་གེ་ལ་མ་དགའ་དང་དེ་འདྲ་གི་བཤད་དགོས་ཡོད་མ། ཁོ་ཚོ་ག་རེ་ལབ་འདི་ཚོ་མ་མཐོང་དུ་མ་ཆགས་དགོས་ཡོད། ཁོ་རང་ཚོ་ཧ་མོ་ཡིན་ཟེར་ཡ་ཞོར་མ་བཅག་ནས་ད་དེ་འདྲའི་སྐད་ཆ་བཤད་ནས་ཨ་ནི་མཐའ་མ་དེ་ལ་ཁོ་རང་ཚོ་རྒྱ་ནག་ལ་ཕར་ཅིག་འགྲོ་ཐུབ་ནའང་བསམ་པ་རེད། ད་བླ་མ་རྒྱ་ནག་ལ་འགྲོ་ཐུབ་ནའང་བསམ། དེ་གི་རྒྱུ་མཚན་ཅན་དབང་གིས་ཁོ་ཚོ་དེ་འདྲ་བཤད་པ་རེད། 2016་སླེབས་དུས་སྒང་ལ་ད་ཁོ་ཚོ་གི་དེ་ཡོང་གི་མེད་པ། རྒྱ་ནག་གི་ཐོག་ལ་འབྲེལ་བ་བྱས་ནས་དེ་ནི་ཡོང་གི་མེད་པ། རྒྱ་ལོ་དོན་གྲུབ་ཀྱིས་ད་རྒྱ་ནག་གི་ད་ཚོགས་པ་དང་མ་སོགས་དེ་འདྲ་བྱས་ནས་བདེ་སྲུང་ལས་ཁང་དང་གནད་ཡོད་མི་སྣ་ཚང་མ་ལ་འབྲེལ་བ་བྱས་ལོ་ངོ་སྟོང་ཕྲག་མང་པོ་འབྲེལ་བ་བྱས་ད་2016་ལ་ད་ཁོས་གཞི་ནས་སྡུག་སྐད་ཤོར། སྡུག་སྐད་ག་རེ་ཤོར་གི་ཡོད་རེད་ཟེར་ལབ་ན། ད་ཏཱ་ལའི་བླ་མ་ལ་མཐོང་འདྲ་པོ་དེ་མི་འདུག་ཟེར་ག། དཔེར་ན་འཛམ་བུ་གླིང་གི་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཐོག་ལ་ཡིན་ན་ག་བ་ཡིན་ད་ཁོ་བེད་སྤྱོད་བཏང་ཡ་ཅིག་ཡོད་རེད། མི་བོད་པའི་གི་ཆབ་སྲིད་ཀྱི་ཅི་ཡིན་ཟེར་ཡ་དེ་མེད་ཚར་དུས་སྒང་ལ་ཁོ་བླ་མ་ཅིག་ཡིན་ཟེར་ན་ཁོ་གལ་ཡོད་པ་རེད་པ། ཁོ་ཚོ་ད་ལྟ་དེ་བོད་ཀྱི་ཆོས་ལུགས་ཁག་གི་དབུ་ཁྲིད་ཡིན་ཟེར་སུ་གང་ཅིག་དཔེར་ན་ཡ་སྙེ་མོ་པ་ལ་ཁྱོད་ཚོ་དབུ་ཁྲིད་རེད་ཟེར་ན་རྒྱལ་བ་རིན་པོ་ཆེ་ང་ཚོ་དབུ་ཁྲིད་མ་ང་ཚོ་དབུ་ཁྲིད་ཡོད་ལབ་དགོས་རེད། ས་ཕྱོགས་པ་ཡིན་ན་ད་ག་རང་རེད། བོན་པོ་ལ་དྲངས་དང་ད་བཀའ་བརྒྱུད་པ་ལ་དྲངས་དང་དགེ་ལུགས་པ་ཡིན་ན་དབུ་ཁྲིད་མ་རེད། བྱས་ཙང་དེ་ཡིན་ཙང་བརྟག་ཞིབ་བྱས་པ་ཡིན་ན་སུ་གང་ཞིག་དབུ་ཁྲིད་ཆགས་བསྡད་ཀྱི་ཡོད་མ་རེད། ད་ཁོ་ཆབ་སྲིད་ཀྱི་ཐོག་ལ་བོད་ཀྱི་རྒྱལ་པོ་འདྲ་པོ་ཅིག་བྱེད་མྱོང་ཡོད་པ་ཡིན་ཙང་དེའི་ཐོག་ནས་བརྩི་གི་ཡོད་རེད་པ། དེ་རེད་ད། ད་དེ་མེད་པ་ཆགས་ཚར་དུས་སྒང་ལ། ད་ཁོ་ལ་མཐོང་འདྲ་པོ་ཡོང་གི་ཡོད་མ་རེད། དེ་མ་ཡོང་བ་ཡིན་ཙང་ཨ་ནི་རྒྱ་ལོ་ག་རེ་བཤད་ཡོད་རེད། 2016་གི་ལོ་ལ། ད་བསྐྱར་དུ་བོད་མི་མང་དགོས་ཡ་དེ་རྒྱལ་བ་རིན་པོ་ཆེ་རྩ་ཆེན་པོ་རེད། པཎ་ཆེན་རིན་པོ་ཆེ་རྩ་ཆེན་པོ་མ་རེད། ཨོ་ད་འདི་ག་བཤད་དགོས་རེད། ད་བོད་མི་མང་ག་ཡ། བསྐྱར་དུ་ཡང་བསྐྱར་ཆབ་སྲིད་ཀྱི་སྐུ་དབང་དེ་བཞེས་རོགས་བྱེད་ཟེར་ནས་ཞུ་དགོས་རེད་ཟེར་སྐད་ཆ་དེ་གི་སྐད་གནད་འགག་ཆེན་པོ་ཞུ་བ་རེད། ཁ་ཤས་བསམ་ན་རྒྱ་ལོ་ག་ད་ག་ཁོ་པོ་ཏོ་ཅིག་སྐད་ཆ་བསམ་པ་རེད། ཁོ་ཡ་གཞི་ཚང་གི་དང་ད་ལྟ་གཞིས་བཞག་རྒྱལ་བ་རིན་པོ་ཆེ་གཙོས་པའི་འདི་ཚོ་ཁ་ལོ་སྒྱུར་མཁན་ཡོད་ནི་མེད་ནི་ཁོ་རེད་པ། ཨོ་ཁེ། བྱས་ཙང་དེ་འདྲ་ཡིན་པ་སོང་ཙང་ད་དེ་ལ་བརྟེན་ནས་ཨ་ནི་2016་ལོ་ལ་སྲིད་སྐྱོང་བློ་བཟང་སེང་གེ་ཡང་ཐུག་འོང་བ་རེད། མི་མང་གི་ཡིད་ཆེས་བྱས་ནས་ཐུག་མི་དུས་སྒང་ལ་ད་ཁོ་ཚོ་ཁ་ཐུག་དེ་ཞེ་དྲག་གལ་ཡོད་མ། ཞེ་དྲག་མེད་དུས་སྒང་ལ། ད་འདིའི་ཁོ་ཚོ་འཆར་གཞི་དེ་ག་རེ་ཡོད་རེད་ཟེར་ན། ད་བློ་བཟང་སེང་གེས་འགོ་ཁྲིད་པའི་གི་ཨ་ནི་ཡང་བསྐྱར་དུ་གནས་བབ་དེ་ལངས་དགོས་དེ་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཟང་ངེ་ཟིང་ངེ་མང་པོ་ཞིག་ཆགས་ནས་མི་མང་གང་གང་མཐོང་བྱས་མཐའ་མ་དེ་ལ། འདི་ཚོ་དེ་ཚོ་གང་ཡང་མེད་རྒྱུ་ཅིག་བཟོ་ཐུབ་ན། བཟོ་ཐུབ་ན་བསྐྱར་དུ་ཁོ་ཚོ་གི་ད་ནི་བཀའ་ཚོགས་པ་དེ་བཟོ་རུ་དེ་གོ་སྐབས་ཟིན་ནས་ཨ་ནི་འདི་ག་རེ་ཟེར་དགོས་རེད། ཡང་བསྐྱར་རྒྱལ་བ་རིན་པོ་ཆེ་ལ་ཡ་ཨ་ནི། སྲིད་དབང་དེ་ད་བོད་ཀྱི་སྲིད་དབང་དེ་ཟིན་རོགས་ཟེར་གི་ཁོ་ཚོ་རེ་བ་དེ་རྒྱག་གི་ཡོད་རེད། དེ་ཡིན་པས་དེ་དཔེར་ན་རྒྱལ་བ་རིན་པོ་ཆེ་ཡིན་ན་རྟག་པར་གྱི་ང་ལོ་115་བསྡད་དགོས་ཡིན། 13་བསྡད་དགོས་ཡིན་སྐད་ཆ་ཡང་ནས་བསྐྱར་དུ་བཤད་ཡ་ཅིག་འདུག་བ། བཤད་ཡ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། ག་རེ་ཡོད་ཟེར་ན། ད་ལོ་115་དེ་ནི་ད་ལྟ་ལོ་35་ཙམ་ཡོད་ར། ད་ལྟ་ལས་ཀ་བྱེད་ཡ་གི་ནུས་པ་དེ་ཡོད་ཟེར་འདོད་ཡོད། ནུས་པ་ཡོད། ཅེས་དེ་ཡིན་ཙང་ད་དེ་གི་འོག་ལ་ཨ་ནི་འདི་རེད་ད། ད་ལྟ་འདི་བློ་བཟང་སེང་གེ་དང་སྤེན་པ་ཚེ་རིང་གི་རྙོག་དྲ་ཟེར་དེ་དངོས་གནས་བཤད་ན་ཅི་གང་ཅི་མ་རེད་པ། ག་ཚོད་དགོས་དགོས་ཡོད་རེད། གདན་ཞུ་ཉི་མ་ཕུད་བཞག་རེད། ད་ག་ཚོད་ལས་གནས་མར་བཏང་བཞག་རེད། ཁོ་གི་ད་ལྟ་བར་ག་ཚོད་ག་ཚོད་བཏང་ཚར། འདི་ཚོ་ཅི་གང་ཅི་མ་རེད། ཡིན་ནའི་འདི་ཁོ་ཚོ་རྐང་བཙུགས་ནས་ཆེན་པོ་བཟོ་ཡས་ཀྱི་རྒྱུ་མཚན་ག་རེ་ཟེར་ན། དཔེར་ན་གདན་ཞུ་ཕུད་བཞག་རྒྱུ་དེ་ཁམས་པ་འདྲ་པོ་ཅིག་ཡིན་ན་ཡང་དེ་བེད་སྤྱོད་དེ་ཡོད་མ་རེད། ད་ཁོ་མི་ཚེ་ཁོ་རང་ཨ་མདོ་ཡིན། ཨ་མདོ་ཞེན་ཁོག་ཞེ་པོ་ཞེ་པོ་ཡིན་ཟེར་གྱི་ཡོད་རེད་པ། དེ་ཅིག་བྱས། གཉིས་ཀྱི་ཐོག་ནས་ཨ་ནི་ད་ལྟ་ག་ས་བློ་བཟང་སེང་གེ་གིས་ཟིན་པའི་སྐབས་ལ་ཨ་ནི་དབུས་གཙང་པ་དང་ད་དེ་འདྲ་གི་མི་ད་དུས་རྒྱུན་གྱི་དེ་སྐུ་དྲག་གཉེན་པོ་ཟེར་དགོས་ཀྱི་ཡོད་ན་འདྲ་འདྲ། ད་རྡ་རམ་ས་གི་བོད་མི་མང་མི་ཁྱེར་ནས་འདིར་ཟིན་བསྡད་མཁན་སྐུ་ངོ་ཡིན་ཟེར་མཁན་འདི་ཚོ་མང་པོ་ཞེ་པོ་ཅིག་ལ། སྐུ་སྒེར་ཚང་དང་འདི་ཚོ་མང་པོ་ཅིག་ལ་ཁོ་ག་ཟེར་བ་ད་བེད་སྤྱོད་བཏང་བ་ད་ཁོ་ཚོ། བེད་སྤྱོད་བཏང་གི་འདི་སྤེན་པ་ཚེ་རིང་དེ་ཁོ་ཚོ་གི་ནི་མེ་མདའ་གི་མདེའུ་ཙམ་དུ་བེད་སྤྱོད་བཏང་ས་ཙམ་ཅིག་རེད། ད་ཁོ་གི་རྒྱལ་ཚབ་ཡིན་མདོག་མདོག་བྱས། ཁོ་གི་རྒྱལ་ཚབ་ཡིན་མདོག་མདོག་བྱས་ནས་ཨ་ནི་དེ་ཅི་ས་གནས་ས་ཐོག་དཔེ་ཆ་བཞག་ན་ཡག་ད་འདི་ཚོ་ཁོ་ཚོ་དཔེ་རེད་བ། ད་དཔེར་ན་ཕྱི་རྒྱལ་ལ་ཡོད་པའི་ད་ནི་ཨོ་སི་ཀྲི་ལི་ཡ་དེ་བ་དང་ཨ་རི་དེ་བ་དང་ད་བོད་རིགས་སྤྱི་མཐུན་ཚོགས་པ་ཡིན་ཟེར་དེ་ཚོ་དཔེ་མི་མང་མང་པོ་ཞེ་པོ་དེ་འདུག་འདི་གས་དེ་རྩ་ནས་ཁོ་རང་བློ་བཟང་སེང་གེ་གིས་ཁྲིད་པའི་གི་ཨ་ནི་ད་ལྟ་དེ་ཁྱོན་ནས་ཁས་ལེན་མེད་ལབ་གོ་ད། ད་རང་ཚོ་སྒྲིག་འཛུགས་ཁས་ལེན་མེད་ལབ་གོ་ད། བློ་བཟང་སེང་གེ་ཡོང་ཁོ་རང་གཅིག་པུ་མེད་ལབ། བོད་རིགས་ཚོགས་པ་དེ་ཚོ་བློ་བཟང་སེང་གེ་གིས་དེ་བ་སྐད་ཆ་བཤད་དགོས་སམ། གོ་ས། ས་ཆ་ཁོ་རང་གཡར་ཁང་པ་ཁོ་རང་གཡར་མེད་པ་དེ་ཁོ་རང་ཚོ་ག་ཚོད་བཏོན་སོང་། འདི་གས་དེ། ཡང་ན་དངོས་གནས་དྲང་གནས་ཀྱི་མི་དེ་ཚོ་གི་སྤེན་པ་ཚེ་རིང་གི་རྒྱལ་ཚབ་ཞིག་ནས་ཟེར་ཨ་ནི་ག་ས་འདི་འདྲའི་བློ་བཟང་སེང་གེ་ལ་ཞེ་པོ་ཅིག་མ་དགའ་ཆ་ནས་དེ་འདྲ་རེད་དེ་འདྲ་རྩ་བ་ནས་མ་རེད་ད། མི་མང་པོ་ཞེ་པོ་ཅིག་གི་འབྲེལ་བ་ཡོད་རེད། ད་དེ་ནས་དཔེ་ཆ་བཞག་ན་འདི་ཁྲིམས་ཁང་ནང་འདི་ཚོ་ལ་ཅིག་ག་རེ་ཟེར་དགོས་རེད། བློ་བཟང་སེང་གེ་ལ་ཤི་ཚུལ་ལ་ཨ་ནི་ཏཱ་ལའི་བླ་མ་གི་ལག་པ་དང་འགྲམ་པ་ཕུར་ཕུར་བཏང་ཡ་དང་པ་དེ་ཞེ་པོ་ཅིག་ད་ཁོ་འཇོན་པོ་འདུག་ཅི་ཟེར་ཤེས་ཀྱི་ཡོད་རེད་པ། དེ་ཞེ་པོ་ཤེས་ཀྱི་ཡོད་རེད་པ། བློ་བཟང་སེང་གེ་ཡིན་ན་དཔེ་བཀའ་དྲིན་ག་རེ་ག་ནི་ཡིན་ན་ང་རང་གི་སློབ་གྲྭ་གི་པ་སེ་དེ་ཡན་ཆད་ཁོའི་བཀའ་དྲིན་ཡིན་ཟེར་ངས་ལབ་གི་ཡོད། བཀའ་དྲིན་ཡིན་མིན་ལ་མ་ལྟོས་པའི་ཁྱོད་ཚོས་ལབ་དགོས་རེད་ཟེར་ཁོ་དཔེ་ལ་ཤེས་ཀྱི་འདུག་བ། ཡིན་ན་ཡང་ཕན་གི་མ་རེད། ཁོ་ཚོ་གི་དམིགས་ཡུལ་དང་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་དམིགས་ཡུལ་དེ་ག་རེ་ཟེར་ལབ་ན་དེ་འདྲས་སུ་བྱས་ནས། ད་འདི་ཁྲིམས་དཔོན་ཡིན་ཟེར་མཁན་དེ་ཚོ་ཚང་མ་ཐམས་ཅད་ནང་སྐོར་ཁོ་རང་ཚོ་བཙུགས་རྒྱུ་རེད། སུ་གང་ཞིག་གིས་དེ་མེད་པ། འོ་ད་ཁོ་ལ་ཡ་ཨ་ནི་གདོང་འདེད་བྱེད་ནས་ཟེར་བའི་གི་དཔེར་ན་ཁུལ་གྱི་ཁྲིམས་རྩོད་པ་མ་པི་ཁྲིམས་རྩོད་པ་གི་ཁྲིམས་རྩོད་པ་ལག་ཆ་འཕྲོག་ཡིན་ཟེར་དང་། ཨ་ནི་དེ་ནི་འདང་ཆེན་འདང་ཆེན་ཟེར་ནས་ཚང་མ་འཕྲོག་ཡ་སོགས་ཡང་བསྐྱར་ཡང་བསྐྱར་བཏང་། ལྷག་པར་དུ་ཨ་ནི་སྤེན་པ་ཚེ་རིང་གི་ལྷག་བསམ་དང་འཇོན་ཐང་དང་ཨ་ནི་ག་རེ་ཟེར་དེ་ཚོ་ཚང་མ་ཐམས་ཅད་ལ་དོ་ཕོག་བཏང་ཤག་ཟེར་དེ་འདྲའི་གི་ཡི་གེ་རྫིག་པོ་དེ་འདྲ་བྲིས་ང་དེ་གོ་ལ་ཕ་གི་ལ་སེམས་ཁམས་ལ་རྨ་ཁ་བཟོས་ནས་ཁོ་ཚོ་འུ་ཐུག་དགོས་ཀྱི་བཟོ་ཡ་གི་འཆར་གཞི་རེད་བ། འདི་འཆར་གཞི་དེ་ག་རེ་ཡོད་ཟེར་ན། ཁོ་ཚོ་གི་ད་ལྟ་འཆར་གཞི་བེད་སྤྱོད་གཏོང་ཡ་དེ་ཁམས་པའི་གི་གཤིས་ཀ་ཟེར་ཡ་ཞིག་སྐད་ཆ་བཤད་ཡ་ཞིག་ཡོད་རེད། བོད་པའི་སྤྱི་ཚོགས་དང་ཁམས་པའི་གཤིས་ཀ་དང་འབྲེལ་བ་ཡོད་རེད་ད། ཁམས་པའི་གཤིས་ཀ་དང་ག་རེ་འབྲེལ་བ་ཡོད་རེད་ཟེར་ན། ལས་ཀ་ཡག་པོ་ཞིག་ད་དཔེར་ན་བློ་བཟང་སེང་གེ་འདྲ་པོ་ཆ་བཞག་ན་ཁོ་རང་གི་ཅིག་ད་ཅིག་རྒྱ་གར་སྡེ་པ་ལ་ཡ་ཨ་ནི་ཅིག་སློབ་གྲྭ་ཁག་དང་མི་མང་གཞིས་ཆགས་དང་ཨ་ནི་ཅིག་དཔེ་དེ་ག་རེ་ཡིན་དང་ཅིག་དཔེ་ག་ས་ག་ལ་པེ་ཤག་སློང་མང་པོ་ཅིག་བྱས་ཡོད་རེད་བ། ག་ལ་གང་འཚམ་བྱས་ཡོད་རེད། འཛུགས་སྐྲུན་ལ་བྱས་ཡོད་རེད། ད་ཁོ་གི་ང་ཞེ་པོ་ཅིག་བྱས་ཡོད་བསམ་གི་ཡོད་རེད། ད་ངས་ཞེ་པོ་ཅིག་བྱས་ཡོད། ད་ང་ལ་དེ་འདྲའི་གི་ད་ལྟ་གནས་ཚུལ་དེ་འདྲ་བཤད་དགོས་ཡིན་ན་ཨ་ནི་ད་ཅིག་སྐུ་མཁྱེན་བསམ་ཡིན་ན་ཁ་གྲག་མི་འདུག་རྒྱལ་བ་རིན་པོ་ཆེ་ཁ་གྲག་མི་འདུག་བསམ་དེ་འདྲ་སེམས་ངན་ནི་ད་ཁམས་པའི་གཤིས་ཀ་དངོས་གནས་ཁམས་པའི་ངོ་མ་གི་གཤིས་ཀ་དེ་ད་སྐུ་ཞབས་སྐོར་ལ་འབུ་ཚོ་དེ་ནས་དོན་འགྲོ་ཡ་དེ་རེད། གལ་སྲིད་དེ་དོན་བ་ཡིན་ན་ད་ཏག་ཏག་ཁོ་རང་ཁོ་ཚོ་ལ་དགོས་ཡ་དེ་འགྲོ་གི་ཡོད་རེད་ད། ཡིན་ད་ཁོ་ཁམས་པའི་གཤིས་ཀ་དེ་མི་འདུག་ཇི་ལྟར་དེ་མེད་པ་ཙང་ཁོ་གི་དྲན་ནས་ཨ་ནི། མཐའ་མ་དེ་ལ་ག་རེ་ཟེར་ན། ཕྱི་ཟླ་3པའི་གི་ཏ་རིག་27གི་ཉིན་མོ་དེ་དཔྱ་ཁྲལ་བཏང་བཞག་རྒྱུ་བྱོས་རོགས། དུས་ཚོད་4པ་གི་ནང་ལོགས་ལ། དུས་ཚོད་4པ་གི་ནང་ལོགས་ལ་ཨ་ནི། དགོངས་དག་མ་ལབ་པ་ཡིན་ན་དེ་ནི་ཉིན་མོ་དེ་ཚར། དེ་ཉིན་མོ་དེ་ག་རེ་ཚར་བ་ཡོད་རེད་ཟེར་ལབ་ན། དེ་ནི་ཁོ་ཚོ་གི་ད་དེ་ཚར་ང་དེ་གོ་ལ། སྤྱི་འཐུས་དེ་ཚོ་གི་དེ་ནི་བྲིས་འདུག་བ་དེ། ཁོ་ལ་ཞོ་ཕན་རྒྱག་མཁན་དེ་ཚོ། ཨ་ནི། ག་རེ་ཟ། ཁོ་ཚོ་ཡི་གཞུང་གི་འགྲོ་སོང་བཏང་ཡ་མེད་པ་ཅི་གང་ཞིག་བྱས་མེད་པ་གང་གང་བྱས་མེད་པ་ཨ་ནི་ཁོ་ཚོ་གི་ཁྲིམས་ལག་བསྟར་བྱེད་དགོས་ཡིན་ཟེར་སྐད་ཆ་བཤད་ངེས་དེ། ད་ལྟ་དེ་བཀའ་ཤག་དེ་གི་ཚང་མ་འགྲོ་ཡ་ད། འགྲོ་ནས་པ་དེ། ད་སུ་བསྐོ་དགོས་རེད་ནི། ད་དེ་ཉིན་མོ་དེ་ཁོ་ཚོ་ག་རེ་ཟེར་ན་ད་བ་ཅིག་གི་སྤྱི་ཟུར་ཡིན་བཀའ་བློན་ཡིན་ཅི་ཡིན་གནས་ཡིན་ཟེར་གི་ཨ་ནི་བཀའ་ཚུགས་པོ་དེ་གི་ཚང་མ་སྐད་ཐོག་ནས་ཨ་ནི་བཅའ་དོ། ཡང་འཇུག་བྱེད་རོགས་ཞིག་ཟེར་གི་ཁོ་ཚོ་འཆར་གཞི་དེ་འདྲ་བཏིང་ཡོད་རེད། ཁོ་ཚོ་ཆབ་སྲིད་ཀྱི་འཆར་གཞི། ད་ཡང་འཇུག་བཅའ་དོ་ཁྱོད་རང་བྱེད་རོགས་གནང་ཟེར། ལྟོ་ས་ར་སྒྲིག་འཛུགས་དེ་དཔོན་པོ་གང་ག་ཕིང་ས་ར་བ། ཨ་ནི་བྱེད་རོགས་ཞིག་ཟེར། དེ་ཉིན་མོ་དེ་ད་གཞན་པ་ཡོད་མ་ད་རྒྱལ་བ་རིན་པོ་ཆེ་མ་ཟིན་པ་ད་ལྟ་གནས་སྐབས་ལ་རྒྱལ་བ་རིན་པོ་ཆེ་མ་ཟིན་པ་ཡིན་ན་ཨ་ལས་བོད་པའི་སྒྲིག་འཛུགས་ཁོ་ར་ཟིན་ཐུབ་མེད་ཨ་སུ་འདི་ཡོད་མ་ད་སྤྱི་ཚོགས་དུ་རྙོག་དྲ་ག་ཚོད་འདུག་རུ་ཟེར་ཁོ་ཚོ་བསྟན་ཡ་དེ་བཟོ་གི་ཡོད་ར། འདི་མེད་པ་ཡིན་ན་ར་ད་འདི་གས་འདི་ལ་དཔང་རྟགས་ག་རེ་ཡོད་རེད་ཟེར་ན། གལ་སྲིད་འདི་ཚོ་དངོས་གནས་ཡག་པོ་མ་རེད་བ། ད་དཔེ་ཕྱི་ལུང་པ་ལ་ཡོད་པའི་གི་ད་དཔེ་ཆ་བཞག་ན་ད་ལྟ་སྤེན་ཚེ་ཤོག་ཁག་དང་བློ་སེང་ཤོག་ཁག་གཉིས་ཀ་འདི་བཀའ་གསུང་ཅི་སྒྲུབ་བྱེད་མཁན་དབུ་ལམ་གཤག་བཅོས་བྱེད་མཁན། འོ་ད་དཔེ་ཅི་གསུང་བཀའ་སྒྲུབ་མཁན་ཤ་སྟག་རེད་བ། བྱས་ཙང་འདི་གས་འདི་འཆམ་པོ་དང་མཐུན་པོ་འདི་ཚོ་ཞི་འཇམ་རུ་ཅིག་བཟོ་དགོས་ཡོད་ད་བླ་མ་གི་ཚིག་གཅིག་རེད། ཚིག་གཅིག་རང་རེད་ད། ནན་པོ་ཞིག་ཚིག་གཅིག་ཁོ་གཉིས་གཉིས་ཀ་ཡི་སྐད་མ་བཏང་ནས་བ། སྐད་ཁོ་བློ་བཟང་སེང་གེ་ལག་པ་འཇུས་ནས་འདི་བྱེད་མ་ཆོག་ཟེར། འདི་འདྲ་ནི་རྩ་ནས་བྱེད་མ་ཆོག་ད། འདི་ཁྱོད་ཚོ་འདི་བྱེད་ཀྱི་འདུག་ཟེར་ནས་ཁོ་སྐད་བཤད་པ་ཡིན་ན་ཚིག་གཅིག་རེད། འདི་བཤད་དགོས་མ་རེད། འདི་མ་བཤད་པའི་རྒྱུ་མཚན་དེ་ག་རེ་རེད། ག་རེ་མ་བཤད་པ་དེ་ག་རེ་ཧ་གོ་ཐུབ་ཀྱི་ཡོད་རེད་ཟེར་ལབ་ན། རྐང་བཙུགས་ནས་ཁོ་ཚོ་བཟོ་གི་ཡོད་པ་དེ། རྐང་བཙུགས་ནས་ཁོ་ཚོ་བྱེད་ཀྱི་ཡོད་པ། ད་དེ་མི་ཚོ་ལ་དེ་འདྲ་ཟེར་ཏེ་བཀའ་བཏང་དེ་འདྲ་ཟེར་ཏེ་བྱེད་ཅིག་ད་ཁོས་དེ་མ་བྱེད་ཟེར་ལབ་ན་དེ་ཡག་པོ་ཡོད་མ་རེད་བ། ཏག་ཏག་བསྡད་ཀྱི་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་ཙང་ཁོ་ཚོ་དམིགས་ཡུལ་གཅིག་དེ་རེད། དཔེ་ཆ་བཞག་ན་རེད་ད། ད་ལྟ་ང་ཚོ་འདི། དཔེར་ན་བོད་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་བོད་ལ་ཡོང་དགོས་ཡོད་ཟེར་ནས་ད་རང་ལུས་མེ་སྲེག་བཏང་མཁན་གྱི་མི་150་ཆགས་སྲིད་གི་རེད་བ། འདི་གས་དེ་ལ། ད་མི་མང་པོ་གི་ལབ་ཚར་ད། མ་མཐོང་རུ་ཆུ། མི་སེར་གྱི་བཀའ་མོལ་པོ་དེ་ཚོ་དེ་མོ་གཉིས་ཚུར་སྒྲ་གདངས་སྤེལ་ཚར། འདི་གས་མ་བྱེད་རུ་ཆུ། རང་ལུས་མེ་སྲེག་བཏང་མཚམས་འཇོག་བཞག་རུ་ཆུ། ཡིན་ན། ད་དེ་ལས་སྐུ་སྒེར་ཚང་གནོན་ཤུགས་སྤྲད་གི་ཡོད་རེད། སྤྲད་གི་ཡོད་རེད་ད། ད་དེ་ནས་རྒྱལ་བ་རིན་པོ་ཆེ་གི་ལྷག་པར་དུ་རྒྱལ་བ་རིན་པོ་ཆེ་གི་ཚིག་ཁ་ཅིག་བསྒྲགས་དགོས་མ་རེད་དེ་ལ། དེ་སྐྱོན་ཆ་ཆེན་པོ་ཡིན་པ་མཐོང་། མ་བསྒྲགས་པ་མ་ཟད་ད་དུང་། དེ་ལ་ཡང་འབོད་སྐུལ་བྱེད་གི་ཡོད་རེད་ད། བོད་སངས་རྒྱས་ཀྱི་བསྟན་པའི་གི་དོན་དག་རེད། ཨ་ནི་ད་བོད་རང་ལུས་མེ་སྲེག་བཏང་མཁན་དེ་ཚོ་ཞེ་པོ་འགའ་རེད་ཟེར་ནས་ཡང་ནས་བསྐྱར་དུ་ཡང་འབོད་སྐུལ་བྱེད་གི་ཡོད། ཕྱོགས་གཅིག་ནས་ཁོ་ཚོ་དགོས་ཡག་གི་ལས་ཀ་དེ་བྱེད་པར་ཁོ་རང་ཚོ་གོ་སྒྲིག་བྱས་པ་དེ་མཚོན་གི་ཡོད་རེད། གཉིས་པ་དེ་ལ་ད་ཁོ་རང་ཚོ་གོ་སྒྲིག་དེ་འདྲ་བྱས་མཐའ་མ་དེ་ལ་ཨ་ནི་དེ་འདྲ་མ་བྱེད་ཟེར་ལབ་པ་ཡིན་ན་ཨ་ནི་མི་དེ་ཚོ་དཀོན་མཆོག་ཚོ་ལམ་སང་རྟོགས་པ་སད། རྟོགས་པ་སད་ནས་ཨ་ནི་སྤྱི་ཚོགས་ནང་སྟོན་དགོས་ཡག་གི་ཉེན་ཁ་ཡོད་རེད་བ། རྟོགས་པ་སད་པ་རེད་ད། རྟོགས་པ་སད་ཟེར་དེ་ལས་ཅི་དགོས་མ་རེད་ད། འོ་གོ་རྟོགས། གོ་རྟོགས་སད་ཟེར་ན་རྟོགས་སད་ཟེར་གི་འདུག་བ། དཔེ་ཆ་བཞག་ན་དེ་ག་རེ་ཟ་མང་པོ་ཤེས་ཀྱི་འདུག་ཁ་སང་མི་ཚོས་ལབ་འདུག་དེ་ད་ལྟ་དེ་མདོ་སྟོད་སྤྱི་འཐུས་བློ་བཟང་གྲགས་པ་ཨ་ནི་ཡུ་རོབ་ཁག་དང་དེ་པར་ལྷན་ཁང་ལ་དགོངས་དག་ཐུགས་བདེ་ཟེར་ནས་ནམ་ཡང་ཞུ་གི་མེད། བ་ད་ཞེ་པོ་ཅིག་བཀའ་ས་བཀའ་ཤག་གི་མ་ཎི་ཁ་ཡོད་རེད། སྡུག་པོ་ཞེ་པོ་བཏང་སོང་། དཀའ་ངལ་ཞེ་པོ་སྤྲད་སོང་ཟེར་ཁོ་དངོས་གནས་བཏང་ཡོད་རེད། མཐོང་ཡོད་རེད། ཡིན་ནའི་ཞུ་གི་དེ་ལ་ཁོ་གི་ཨ་ནི་བཀའ་ཤག་ལ་དགོངས་དག་ཐུགས་བདེ་ཟེར་ནས་ལབ་དགོས་ཀྱི་རེད་ཟེར་ནས་ཁོས་གསལ་རྒྱག་འགྲོ་འདུག་བྱས་ཙང་དེ་བསྡད་ང་འདི་གོ་ལ་མི་མང་པོ་ཅིག་ཧ་ད་ས་རོ་ད། གཅིག་པ་ཅན་རེད། དེ་ནང་བཞིན་ད་ཁོ་ཚོ་འདི་སྤྱི་ཚོགས་ཀྱི་ཐོག་ལ་ཞི་འཇམ་བཟོ་ཐུབ་ཀྱི་མེད། རྐང་བཙུགས་ནས་བཟོ་གི་མེད་པ། འདི་ཚོ་ཁོ་ཚོ་རྐང་བཙུགས་ནས་སྤྲོད་ཀྱི་ཡོད་པ། འོ་འདི་མཚོན་དགོས་རེད། ད་འདི་ལ་བརྟེན་ནས་ང་ཚོ་ག་རེ་ཧ་གོ་དགོས་རེད་ཟེར་ན། ད་དེ་ག་དེ་བྱུང་ཆ་བྱུང་ཚར་བ་རེད། ཁོ་ཚོ་གི་དམིགས་ཡུལ་དེ་འགྲོ་ཡོད་མ་རེད། ང་ཚོ་ག་རེ་ཧ་གོ་དགོས་རེད་ཟེར་ན། ང་ཚོ་ད་ང་ཚོ་ཡི་ཨ་ནི་དཔེར་ན་རྒྱལ་བ་རིན་པོ་ཆེ་ཨ་ནི་བོད་མི་རིགས་ཟེར་ཡ་འདི་དང་བོད་སྤྱི་པའི་ཟེར་ཡ་འདི་ལ་ཤ་ཚ་སྙིང་བརྩེ་ག་ཚོད་ཅིག་འདུག་མཐུན་སྒྲིལ་དགོས་རེད་ཟེར་ཏེ་ལབ་ལ་དཔེ་ཆོལ་ཁ་གསུམ་མཐུན་སྒྲིལ་དགོས་རེད་ལབ་འདུག་ཤེས་ད། ཡིན་ནའི་འདི་གས་འདི་ལག་བསྟར་དངོས་ཀྱི་ཐོག་ལ་ག་རེ་བྱེད་ཀྱི་འདུག་ཆོས་ལུགས་མཐུན་སྒྲིལ་དགོས་འདུག་ཟེར་ཏེ་ཁ་ཙམ་ཚིག་ཙམ་ཡིན་པ་འདི་ལག་བསྟར་ག་རེ་བྱེད་ཀྱི་འདུག་འདི་གས་ཚང་མ་ཧ་གོ་བ་ཡིན་ན་ད་ང་ཚོ་བོད་པ་ཚང་མ་ཐམས་ཅད་ཀྱི་ཁོ་ཤ་ཁྲག་རུས་གསུམ་གཅིག་པ་ཡིན་ཙང་ག་རེ་ཟེར་ལབ་ན། ད་ཁོ་ཚོ་གི་སྐད་ཆ་ག་རེ་བཤད་པ་ག་རེ་བཤད་མེད་ལ་མ་ནི་ཁོ་ཚོ་ལ་ཡ་ཁ་གཏད་བཅག་ནས་ར་སྤྲོད་མ་ཐུབ་པ་ཡིན་ན་ཁོ་ཚོ་བཤད་རྒྱུ་དེ་ཚོ་ངེས་པ་ཡིན་ན། མཐའ་མ་དེ་གྱོང་རག་མཁན་སུ་རེད་འདུག་མི་མང་ཆགས་བསྡད་ཡོད། ལྷག་པར་དུ་ཁམས་པ་དེ་ཚོ་མགོ་ཚོས་དགོས་པ་རེད་ད། ཁོ་རང་ཚོ་བརྩི་གི་ཡོད་ན་འདྲ་ན་དད་པ་ཞེ་པོ་ཡོད་ན་ག་རེ་ཞིག་འདི་ང་ཚོ་ཁྱད་ཡོད་མ་རེད། དེ་ཡིན་ནོ་འདི་གས་འདི་ཁོ་ཚོ་གི་ཤེས་བཞག་རྒྱུ་གི་བཏང་བཞག་རྒྱུ་འབྱོར་འོ་འདི་གས་འདི། ད་མི་མང་ནང་ལོགས་འཁྲུག་འཇུག་པའི་དེར། མ་ཟད་ཅིག་གིས་ད་དངོས་གནས་ཀྱི། དཔེ་ཆ་བཞག་ན་ཁོ་ཚོ་གི་ཤོག་སྟེང་སྟེང་ངེས་ཀྱི་སྐད་ཆ་བཤད་ཀྱི་འདུག་མ་ངེས་ལབ་ཀྱི་ཡོད་རེད་ད། དེ་ངེས་ཀྱི་ཡོད་མ་རེད་མ་ངེས་ལབ་ཀྱི་ཡོད་རེད། ག་རེ་ཟེར་ན་ཁོ་ཚོ་སྡུག་ཅག་རེད་ཟེར་གོ། དེ་ངེས་པ་ཡིན་ན་ག་རེ་ཡོད་རེད་ཟེར་ལབ་ན་མི་མང་པོ་ཅིག་དངོས་ཡོད་གནས་ཚུལ་ཤེས་ང་དེ་མིའི་མགོ་ཐོག་ཚད་འགྲོ་གི་ཡོད་རེད། དཔེར་ན་ད་ལྟ་འདི་ང་ཚོ་ཅི་ཡོད་རེད་ད་ལྟ་ག་རེ་ཟ་ད། རྒྱ་གར་ལས་ངན་ཅི་ཡོད་རེད་ཁོ། ཁོ་རང་གི་ཨ་ནི་ཧ་མོ། ཨོ་ཅི་ཤེས་རེད་ད་དཔེ། ག་ཟེར་དགོས་རེད་ཏཱ་ལའི་བླ་མའི་གི་སྐོར་གནད་ལས་མཁས་པའི་ཁྱོད་དགག་པ་ཅིག་རྒྱག་ཡོད། གནད་ལ་མཁས་པ། ད་འདི་གི་དཔེ་དྲ་ཁ་ཚོ་ནས་སྤྱི་ཚོགས་ནང་མ་དྲང་ག་འདི་སྐོར་ལ་མི་མང་པོ་ཞེ་པོ་ཅིག་རྟོགས་པ་སད་པ་རེད། དེ་སད་ཡོང་དུས་ད་ལྟ་སྐུ་སྒེར་ཡིག་ཚང་གི་ཐོག་ལ་ཨ་ནི་ལས་ཀ་བྱེད་མཁན་གྱི་དགེ་བཤེས་དགུ་ཐམ་པ་ཡོད་རེད། དགེ་བཤེས་འདི་ཚོ་གི་སྤྱི་མིང་གཉིས་མེད་ལ་ལྷན་ཁྱོད་རང་རྒྱལ་བ་རིན་པོ་ཆེ་ལ་ཨ་ནི་བཤད་བཞག་རྒྱུ་དེ་ཚོ་དགོངས་དག་ཅིག་ལབ་ཤོག་འདི་ག་རེ་རེད་ལབ་ན་ད་འདི་དང་འདི་ཞིག་གི་སྐད་ཆ་ད་ག་ཚོད་ཁ་བཏང་ནས་ཕན་མ་རེད། ད་གོ་མ་རེད་ཇག་པ་རེད་ཅི་རེད་འདི་ཅག་ལབ་ན་མིའི་མགོ་ཐོག་སད་གི་མ་རེད་པ། ད་དངོས་ཡོད་གནས་ཚུལ་བྱུང་བཞག་པ་ལོ་རྒྱུས་ཤེས་མཁན་མི་འདི་ཚོ་ལ་ཁོ་ཚོ་དཔེ་དོ་སྣང་སྤྲད་གི་ཡོད། ས་གནས་ས་ཐོག་ལ་བཀའ་གཏོང་གཞན་དག་ཕར་བཞག་ཁ་ཚན་དེ་ད་ལྟ་འདི་སུད་སི་བསྡད་མཁན་གྱི་འབའ་པ་བློ་བཟང་བསྟན་འཛིན་ཟེར་མཁན་གྱི་སྐད་ཆ་བཤད་དོ། སྐད་ཆ་དེ་ཚོ་ཁོ་མི་རིགས་ལ་བཅངས་པའི་གི་བརྩེ་སེམས་དང་རེད་བ། ཁོ་རང་གི་དངོས་གནས་དྲང་གནས་ཀྱི་ཁོ་རྟོགས་པ་སད་ནས་ད་ལྟ་བར་དུ་འདི་དཀའ་ལས་མང་པོ་ཅིག་རྒྱག་ནས་ད་ཁོ་སྐད་ཆ་དེ་བཤད་ཡོང་བ་རེད། སྐད་ཆ་བཤད་ཡོང་དུས་སྐོར་ལ་དཔེ་ཆ་བཤད་ན་སྐད་ཆ་ག་རེ་བཤད་དགོས་རེད་ཟེར་ན་ང་ཚོ་གི་དུས་ད་རེས་ཁ་སང་ད་ལྟ་བར་དུ་ཀྱི་མགོ་ཨ་འབྲུག་མགོན་པོ་བཀྲ་ཤིས་ནས་བཟུང་སྟེ་མདོ་ཁམས་པའི་མི་རིགས་དེ་ཚོ་གི་ཨ་ནི་ཏཱ་ལའི་བླ་མའི་གི་དོན་དག་ལ་མི་རྒྱུད་དེ་གི་འགྲོ་སོང་བཏང་བཞག་རྒྱུ་བྱས་བཞག་རྒྱུ་ཡོད། དཀའ་ལས་བསྡད་བཞག་རྒྱུ་སྲོག་གི་འགྲོ་སོང་བཏང་མི་རིགས་བཟང་པོ་བརྩིས་ནས་ཡོང་གི་ཡོད་ཟེར་གི་ཡོད་རེད་ད། ཡིན་ནའི་སུ་གང་ཅིག་གིས་དེ་ངོས་ལེན་བཟོ་གི་ཡོད་མ་རེད་ད། ད་ཁོ་གི་དེ་ལྡོག་ཕྱོགས་ནས་བཤད་ཡོང་བ་རེད་ད། ལྡོག་ཕྱོགས་ནས་བཤད་ཡོང་དུས་སྐོར་ལ། ཚང་མ་ཐམས་ཅད་ཀྱི་ཀླད་པ་ནང་ར་འཕྲོད་ཚར་ད། བྱས་ཙང་འདི་འདྲའི་གི་མི་འདི་གི་སྐད་ཆ་བཤད་ཡོང་དུས་སྐོར་ལ་མི་མང་པོ་ཅིག་ལ་ཁོ་གི་སྐད་ཆ་གི་ཚིག་བེད་སྤྱོད་ག་རེ་བཏང་མིན་ལ་མ་ལྟོས་པའི་ཐོག་ནས་ཁོ་སྐད་ཆ་འདི་ཚོ་མི་མང་པོ་ཅིག་གི་གོ་རྟོགས་སད་འགྲོ་རེད། དེ་སད་ཡོང་དུས་ད་ཞེད་སྣང་ཡོད་རེད། ཉེ་ཆར་ཁ་ཚིག་དེ་ག་རེ་ཟ། དོན་གཅོད་ཟེར་མཁན་དེ་སུད་སི་དོན་གཅོད་ཟེར་མཁན་ད་དངོས་གནས་དྲང་གནས་སུད་སི་ལུང་པ་དང་ཡུ་རོབ་ལུང་པ་དེ་ཚོ་སྨྲ་བརྗོད་རང་དབང་ཡོད་པའི་གི་དམངས་གཙོ་ལུང་པ་ཡང་དག་པ་ཆེ་ཤོས་དེ་རེད་བ། འདི་གས་ཀྱི་ཐོག་ལ་ད་མི་གི་སོ་སོ་སྒེར་གྱི་བསམ་ཚུལ་དེ་བཤད་ཡོང་དུས་འདི་ལ་དོན་གཅོད་དང་དེ་བོད་རིགས་ཚོགས་པ་ཡིན་ཟེར་དེ་གས་གང་ག་འཛོམས་ནས་ཨ་ནི་པའི་ཡི་གེ་ཚོ་འདྲ་མི་འདྲ་ཞིག་ཁོ་ལ་གནོན་ཤུགས་སྤྲད་ཀྱི་ག་ཚོད་ག་ཚོད་ཅིག་བྱེད་ཀྱི་འདུག་དེ་སྔ་ཕན་ཆད་ག་ཚོད་ག་ཚོད་ཅིག་སྤྲད་སོང་། འདི་གས་སྤྱི་ཚོགས་ནང་ནག་པོ་བཟོས་ཀྱི་དེ་དག་ག་རེ་རྡོག་རྡོག་དེ་ག་རེ་རེད་ཟེར་ན། སྐད་ཆ་གནད་འགག་གནད་ལ་འཁེལ་པོ་དངོས་ཡོད་གནས་ཚུལ་བཤད་མཁན་དེ་ཚོ་ལ་ཁོ་ཚོ་ཧ་ཅང་གི་ཞེད་སྣང་ཆེན་པོ་ཡོད་རེད། ཞེད་སྣང་ཡོད་པ་དེ་གི་དངོས་གནས་བཤད་ན་ཁོ་ཚོ་ལ་ནོར་འཁྲུལ་མེད་ན་ཞེད་སྣང་བྱེད་དགོས་གལ་ཡོད་མ་རེད་པ། དམངས་གཙོ་ལུང་པ་ལ་བཤད་རྒྱུ་ཁོ་ཚོ་ལ་ནོར་འཁྲུལ་དེ་མེད། ཁོ་ཚོ་ནོར་འཁྲུལ་དེ་བྱས་བཞག་རྒྱུ་དེ་ཚོ་མི་མང་གོ་ཐོས་སུ་ནས་མ་ཐོན་དགོས་འདུག་དེ་ཡིན་ཙང་། ད་རེས་ཀྱི་ད་ཁོ་ཚོ་ད་ལྟ་ཁོང་གི་དྲི་བ་འདྲ་བ་འདི་དེ་རེད་ད། དབང་ཆ་ག་འདྲ་ཟེར་ནས་བཤད་ཡོད་རེད། བལ་པོ་དབང་ཆ་འདི་འདྲ་ཟེར་བྱས་ཡོད་རེད། ལས་ཀ་སྤྱི་ཚོགས་ནང་ལ་བཀྲ་མི་ཤིས་པ་དང་སྡུག་རུས་ནུས་ཚད་བྱེད་མཁན་ཁོ་ཚོ་རེད། ད་ཁོ་ཚོ་ག་རེ་བྱེད། ཁོ་ཚོ་གདོང་པ་དེ་ཐོན་གི་མ་རེད་ད། གདོང་པ་ཐོན་གི་མ་རེད། གདོང་པ་མི་གཞན་དག་ཅིག་ལ་བསྟན་པ་རེད། ཨ་ནི་ཁོ་ཚོ་སྙིང་རྗེ་ཆེན་པོ་གི་བདག་པོ། བྱང་ཐོས་ཀྱི་སེམས་ཀྱི་བདག་པོ། ཡག་པོ་ཞེ་པོ་ཅིག་ཟེར་ནས་ཁོ་ཚོ་ཡར་བསྡད་དགོས་རེད་ད། དཀར་པོ་དཀར་ཆག་ཞིག་ཁོ་གི་ལོ་རྒྱུས་ལ་ནང་ཐོས་བཟོ་མཁན་སུ་ཅིག་ཡོང་ཆོག་གི་ཡོད་མ་རེད། ལོ་རྒྱུས་ནང་ཐོས་བཟོ་མཁན་སུ་ཅིག་ཡོང་ཆོག་མ་རེད། ལོ་རྒྱུས་ནང་ཐོས་བཟོ་མཁན་གཞན་པ་ཚོ་རེད། ལམ་འགྲོ་རྒྱུག་ན་དེ་རེད། ལམ་འགྲོ་མ་རྒྱུག་ན་གཞན་པ་མགོ་ལ་གཡུག་གི་ཡོད་རེད། བྱེད་མཁན་གང་ཁོ་ཚོ་རེད། འོ་འདི་ཟེར་མཁན་ད་ལྟ་དེ་ཁོང་གི་ལོ་རྒྱུས་དེ་ལ་དེ་འདྲ་ད་དེ་དྲི་བ་དེ་ལ་དེ་འདྲ་ཟེར་གྱི་ཡོད། ང་རང་གི་ད་ག་རེ་ཟེར་དགོས་རེད་དེ། སྤྱི་ཚོགས་ཀྱི་ཐོག་ལ་བྱུང་བཞག་རྒྱུ་དེ་འདྲ་དེ་འདྲ་རེད་པ་ཅིག་ཡིན། འདི་དམངས་ཁྲོད་ཁ་བརྡ་གསན་གཟིགས་གནང་མཁན་གྱི་ཚང་མ་ལ་དམིགས་བསལ་གྱི་ད་རིང་འདིར་ཕེབས་པ་ཚང་མ་ལ་ཨ་ནི་ཐུགས་རྗེ་གནང་ཟེར་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན།